བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་3་པའི་ཚེས་པ་6་དང་ཕྱི་ལོ་2014་ལོའི་ཟླ་བ་5་པའི་ཚེས་པ་5་རེས་གཟའ་ཟླ་བའི་ཕྱི་དྲོ་ཆུ་ཚོད་6་པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནུབ་ཡོ་རོབ་བྷལ་ཊིག་མངའ་ཁུལ་ལ་ཊི་ཝི་ཡ་ཞེས་པར་ཞབས་སོར་བདེ་བར་འཁོད་འདུག་ཡོ་རོབ་ཆིབས་བསྒྱུར་མ་མཛད་གོང་ལ་༸གོང་ས་མཆོག་གིས་བཞུགས་སྒར་ཕོ་བྲང་དུ་ཕྱི་རྒྱལ་བ་ནང་ཆོས་དོན་གཉེར་ཅན་ཁག་ཅིག་ལ་ནང་ཆོས་ངོ་སྤྲོད་དང་འབྲེལ་ཡ་རབས་བཟང་སྤྱོད་སྐོར་ལ་ལམ་སྟོན་བཀའ་སློབ་སྩལ་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་རིགས་ལམ་འདུ་འཛོམས་ཐེངས་བཞི་པ་སྐོང་ཚོགས་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་དང་ནང་སྲིད་བཀའ་བློན་མཆོག་རྣམ་གཉིས་ཀྱིས་རྒྱ་གར་བྱང་ཤར་ས་ཁུལ་གྱི་བོད་མིའི་གཞིས་ཆགས་ཁག་ཅིག་ཏུ་གཞུང་འབྲེལ་འཚམས་གཟིགས་གནང་འདུག་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་ཚོགས་བརྡ་གསལ་བསྒྲགས་གནང་འདུག་ཐའེ་ཝན་ནང་ཁུན་མིང་དོན་རྐྱེན་དང་བོད་མིའི་རང་སྲེག་ནས་རྒྱ་ནག་མི་རིགས་གནད་དོན་ལ་ལྟ་བ་ཞེས་པའི་བགྲོ་གླེང་ཚོགས་འདུ་ཞིག་ཚོགས་འདུག་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟའ་སྤེན་པའི་ཉིན་བཞུགས་སྒར་ནས་ཡོ་རོབ་ཡུལ་གྲུ་ཁག་ཅིག་གི་མཛད་འཕྲིན་ཆེད་ཆིབས་བསྒྱུར་མཛད་པ་ལྟར། ཁ་སང་གཟའ་ཉི་མའི་ཉིན་ནུབ་ཡོ་རོབ་བྷལ་ཊིག་མངའ་ཁུལ་ལ་ཊི་ཝི་ཡའི་རྒྱལ་ས་རི་ག་ཞེས་པར་ཞབས་སོར་བདེ་བར་འཁོད་འདུག་ཁུལ་དེའི་རྒྱལ་སྤྱིའི་འགྲེམས་སྟོན་ཁང་ཞིག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་དང་སང་ཉིན་བཅས་ཉི་མ་གཉིས་ཀྱི་རིང་ལ་རྒྱལ་སྲས་ལག་ལེན་སོ་བདུན་མ་དང་ཤེས་རབ་སྙིང་པོའི་བཀའ་ཁྲིད་སྩལ་གྱི་ཡོད་པ་རེད། ཁ་སང་གི་ཉིན་མོ་དེ་ནི་ལ་ཊི་ཝི་ཡ་སྤྱི་མཐུན་རྒྱལ་ཁབ་ཀྱི་རང་བཙན་སླར་གསོ་བྱུང་སྟེ་ལོ་ངོ་24་ཧྲིལ་པོ་འཁོར་བའི་ཉིན་མོ་ཡང་འཁེལ་གྱི་ཡོད་སྟབས། གསར་འགོད་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་གྱི་ཉིན་མོ་དེར་བཀའ་སློབ་ཇི་ཡོད་ཞུས་པར། མགོན་པོ་མཆོག་གིས་སྤྱི་ཡོངས་ནས་ལྟ་དུས་དེང་སྐབས་འཛམ་བུ་གླིང་ནང་མི་ཚོས་རང་དབང་ལོངས་སྤྱོད་ཐད་བཟང་སྤྱོད་ཀྱི་འགྱུར་བ་ཕྱིན་ཡོད་ཀྱང་། ཕན་ཚུན་གུས་བརྩི་དང་འཆམ་མཐུན་བྱ་རྒྱུའི་ཐོག་མུ་མཐུད་ཚང་མས་འབད་བརྩོན་བྱ་དགོས་པ་ཕེབས་འདུག་ལ་ཊི་ཝི་ཡའི་ནང་ཉིན་གྲངས་གཉིས་ཀྱི་ཆོས་འབྲེལ་མཛད་འཕྲིན་དེ་གྲུབ་པའི་མཚམས་སུ། ཕྱི་ཚེས་8་དང་9་བཅས་ཉིན་མོ་གཉིས་ཀྱི་རིང་ལ་ནོར་ཝེ་ཨོ་སི་ལོ་གྲོང་ཁྱེར་དུ་དད་ལྡན་མང་ཚོགས་ལ་ཆོས་འབྲེལ་དང་བྱམས་བརྩེ་ཉམས་ལེན་བྱེད་ཕྱོགས་སྐོར་ལ་བཀའ་སློབ་སྩལ་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་རེད། ཡང་བདུན་ཕྲག་སྔོན་མའི་གཟའ་ལྷག་པའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་གི་ཚོམས་ཆེན་དུ། ཝེད་ནམ་ནས་བཅར་བའི་ནང་ཆོས་དོན་གཉེར་བ་145་དང་རྒྱ་ནག་སྐམ་ས་ཆེན་མོ་ནས་བཅར་བའི་རྒྱ་རིགས་35། དེ་བཞིན་ཕྱི་རྒྱལ་བ་བདུན་བཅས་ཁྱོན་ཆོས་ཞུ་བ་མི་གྲངས་200་མ་ཟིན་ཙམ་ལ་ནང་ཆོས་ངོ་སྤྲོད་དང་འབྲེལ། ཡ་རབས་བཟང་སྤྱོད་སྐོར་ལ་ལམ་སྟོན་བཀའ་སློབ་དང་ཆོས་ཞུ་བའི་དོགས་འདྲི་ཁག་ལ་བཀའ་ལན་བཅས་སྩལ་གནང་མཛད་འདུག་ཕྱི་ཉིན་ཆོས་ཞུ་བ་ཡོངས་ལ་དགེ་བསྙེན་གྱི་སྡོམ་པ་འབོགས་ཆོག་དང་ལམ་གཙོ་རྣམ་གསུམ་གྱི་བཤད་ལུང་བཅས་བཀའ་དྲིན་སྩལ་འདུག་བོད་མིའི་སྒྲིག་འཛུགས་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་ཕྱི་ཟླ་4་པའི་ཚེས་30་ནས་ཟླ་བ་འདིའི་ཕྱི་ཚེས་15་བར། རྒྱ་གར་བྱང་ཤར་ཁུལ་ཀ་ལིམ་པོང་དང་རྡོ་རྗེ་གླིང་སྒང་ཏོག་ས་ལུ་ཀ་ར། རང་དབང་ལ་བཅས་སུ་ཡོད་པའི་བོད་པའི་དགོན་སྡེ་དང་སློབ་གྲྭ་ཁག་ཏུ་འཚམས་གཟིགས་གནང་བཞིན་ཡོད་པ་རེད། བཀའ་བློན་མཆོག་གི་ལས་རིམ་གཙོ་བོ་དེ་ཁ་ཉིན་ཕྱི་ཚེས་3་ཉིན་ཀ་ལིམ་པོང་དུ་རྟེན་གཞི་བྱས་པའི་ཨུ་རྒྱན་རྣམ་གྲོལ་བསམ་གཏན་གླིང་དགོན་པར་གསར་བཞེངས་ལེགས་གྲུབ་བྱུང་བའི་བྱང་ཆུབ་མཆོད་རྟེན་མཐོང་གྲོལ་རིན་པོ་ཆེའི་རབ་གནས་མཛད་སྒོར་སྐུ་མགྲོན་དུ་ཆེད་ཕེབས་གནང་ཡོད་འདུག་ད་རིང་ནས་སྒང་ཏོག་དང་རང་དབང་ལ་དེ་རྗེས་རྡོ་རྗེ་གླིང་དང་ས་ལུ་ཀ་ར་བཅས་ཁུལ་སོ་སོའི་སློབ་གྲྭ་དང་དགོན་སྡེ་ཁག་ལ་འཚམས་གཟིགས་གནང་རྒྱུ་ཡིན་འདུག་དེ་བཞིན་བོད་མིའི་སྒྲིག་འཛུགས་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཀྱང་བྱང་ཤར་ས་ཁུལ་ཁག་རང་དབང་ལ་དང་ཀ་ལིམ་པོང་བོད་མི་གཞིས་ཆགས་གཉིས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་འདུག་བཀའ་བློན་མཆོག་གིས་ས་གནས་ཁྲིམས་དཔོན་སོགས་ས་ཁུལ་དེ་གཉིས་ཀྱི་གནད་ཡོད་མི་སྣ་ཁག་ཅིག་ཐུག་འཕྲད་གནང་སྟེ། གཞིས་ཆགས་ཀྱི་ས་ཞིང་དང་ཟ་འབྲུའི་ལག་དེབ་སོགས་གཞི་རྩའི་དགོས་མཁོ་ཅན་གྱི་མཐུན་རྐྱེན་ཁག་གི་སྐོར་ལ་བཀའ་བསྡུར་ཡང་གནང་ཡོད་འདུག་གཞིས་ཆགས་མང་ཚོགས་ལ་གསུང་བཤད་གནང་སྐབས་ནང་སྲིད་བཀའ་བློན་མཆོག་གིས་མི་མང་ཚོའི་དཀའ་སྡུག་སེལ་ཐབས་ཐོག་ལ་གང་ཐུབ་ཀྱིས་གཟིགས་རྟོག་གནང་རྒྱུ་ཡིན་པ་གསུངས་གནང་བ་དང་། ས་ཁུལ་ཀ་ལིམ་པོང་རྒས་གསོ་ཁང་དུ་གཟིགས་སྐོར་ལ་ཡང་ཕེབས་ཏེ། རྒན་འཁོགས་ཚོར་ཐུག་འཕྲད་གནང་ཡོད་འདུག་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་ཕྱི་ཟླ་9་པའི་ཚེས་པ་12་གཟའ་པ་སངས་ནས་ཕྱི་ཚེས་24་གཟའ་ལྷག་པའི་བར་ཉིན་གྲངས་11་རིང་གནང་གཏན་འཁེལ་འདུག་དེ་མཚུངས་ཚོགས་མི་རྣམས་དུས་ཐོག་ཚོགས་བཅར་དང་སྤྱི་འཐུས་རྣམ་པས་ཕྱི་ཟླ་9་པའི་ཚེས་པ་11་ཉིན་ཚོགས་དྲུང་ལས་ཁུངས་སུ་ངོ་བཅར་འབྱོར་ཐོ་འགོད་འབུལ་གནང་དགོས་པའི་ཚོགས་བརྡ་གསལ་བསྒྲགས་ནང་འཁོད་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་རིགས་ལམ་འདུ་འཛོམས་ཐེངས་བཞི་པ་དེ་སྐོང་ཚོགས་གནང་འདུག་ཕྱི་ཚེས་2་གཟའ་པ་སངས་ནས་ཚེས་7་གཟའ་ལྷག་པའི་བར་ཉིན་གྲངས་ལྔའི་རིང་འཚོགས་བཞིན་པའི་རིགས་ལམ་འདུ་འཛོམས་འདི་བཞིན་རྒྱ་གར་བྱང་ཤར་སུ་ན་དང་བཀྲ་ཤིས་གླིང་གཞིས་ཆགས་སུ་གནང་བཞིན་ཡོད་པ་རེད། རིགས་ལམ་འདུ་འཛོམས་ཐེངས་བཞི་པའི་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་དང་། དམིགས་བསལ་སྐུ་མགྲོན་དུ་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཕེབས་གནང་འདུག་སྐུ་མགྲོན་གཙོ་བོ་ཆོས་རིག་བཀའ་བློན་མཆོག་གིས་དབུ་འབྱེད་གསུང་བཤད་སྐབས་བཀའ་ཤག་སྐབས་14་པའི་ལས་དོན་ཚང་མའི་ནང་ནས་གལ་ཆེ་ཤོས་མ་འོངས་བོད་ཀྱི་སོན་རྩ་བོད་ཕྲུག་རྣམས་ཀྱི་ཤེས་ཡོན་གནས་ཚད་སྲ་བརྟན་ཡོང་རྒྱུར་བརྩི་བཞིན་ཡོད་པ་ལྟར། ཤེས་རིག་ལས་ཁུངས་ནས་ཤེས་ཡོན་ཡར་རྒྱས་གཏོང་ཐབས་སུ་ལས་གཞི་སྣ་མང་གོ་སྒྲིག་ཞུས་ཡོད་པས། སློབ་མ་ཚོས་གོ་སྐབས་དམ་འཛིན་གནང་རྒྱུ་གལ་ཆེ་ཡིན་སྐོར་གསུངས་འདུག་དེ་བཞིན་དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་གིས་རིགས་ལམ་ནི་རིག་པ་སྒོ་འབྱེད་ཀྱི་ལྡེ་མིག་ལྟ་བུ་ཡིན་པས། དེང་རབས་དང་སྲོལ་རྒྱུན་གྱི་ཤེས་ཡོན་སྦྱངས་འབྲས་ལེགས་ཐོན་ཡོང་བར་རིགས་ལམ་མེད་དུ་མི་རུང་བ་ཡིན་ཅེས་གསུངས་འདུག་ད་ལན་གྱི་རིགས་ལམ་འདུ་འཛོམས་ནང་བྱང་ཤར་ས་ཁུལ་ ནས་གཏན་ཉིན་སློབ་གྲྭ་ཁག་ལྔ་དང་དེ་ག་ནང་བཞིན་བལ་ཡུལ་ནས་སློབ་གྲྭ་ཁག་ལྔ་བཅས་མཉམ་ཞུགས་ཀྱིས་ཁྱོན་སློབ་ཕྲུག་དང་སྣེ་ཁྲིད་པ་ཆོས་ཞུ་བའམ་ཆོས་དགེ་ལས་ཚབ་བརྩིས་པའི་མི་61་མཉམ་ཞུགས་བྱས་འདུག། དམིགས་ཡུལ་གཙོ་བོ་ནི་ད་ཆ་སློབ་གྲྭ་ཁག་གི་ནང་རིགས་ལམ་གྱི་རྨང་གཞི་གང་ལེགས་བྱུང་ཡོད་པ་དེ་མུ་མཐུད་སྲ་བརྟན་དང་གོང་འཕེལ་ཡོང་བའི་ཆེད་དུ་ཡིན་པ་དང་། དེ་བཞིན་སློབ་ཚན་གཞན་རྣམས་རིགས་ལམ་བརྒྱུད་ནས་སློབ་ཁྲིད་ཐུབ་ཐབས། གཞན་ཡང་སློབ་གྲྭ་ནང་ཁུལ་རིགས་ལམ་ཉམས་མྱོང་བརྗེ་རེས་ཀྱི་ལས་རིམ་ཚགས་ཚུད་ཡོང་ཐབས་བཅས་ཡིན་འདུག། སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཀྱི་དབུ་འབྱེད་མཛད་སྒོ་དེ་ཐོག་ལ་ད་སྐུ་མགྲོན་གཙོ་བོ་དེ་ད་ལྟ་དཔལ་ལྡན་ཆོས་རིག་བཀའ་བློན་སྐུ་ངོ་པད་མ་འབྱུང་གནས་མཆོག་དང་། ད་ག་ནང་བཞིན་དམིགས་བསལ་སྐུ་མགྲོན་ད་ལྟ་བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་འདུ་ཕེབས་ཡོད་རེད། འདི་ང་ཚོའི་ཚེས་5་ཡི་སྔ་དྲོ་ཆུ་ཚོད་6་པའི་ཐོག་ལ་དབུ་འབྱེད་གནང་ཡོད་རེད། ད་ནི་འདིའི་ནང་ལ་ཆ་ཤས་ལེན་མཁན་འདི་བལ་ཡུལ་ནས་སློབ་གྲྭ་ལྔ་དང་། ད་ག་ནང་བཞིན་རྒྱ་གར་བྱང་ཤར་ཁུལ་གྱི་སློབ་གྲྭ་ལྔ་ཆགས་ཀྱི་ཡོད། ད་བལ་ཡུལ་དཔེ་མཚོན་པ་ཡིན་ན་ད་ལྟ་རྣམ་རྒྱལ་མཐོ་སློབ། རྣམ་རྒྱལ་འབྲིང་སློབ། ད་ག་ནང་བཞིན་ལེགས་བཤད་ཚལ། བལ་ཡུལ་SOS། ད་ག་ནང་བཞིན་གངས་དཀར་ཏི་སེ། དེ་བཅས་སློབ་གྲྭ་ལྔ་དང་། ད་ག་ནང་བཞིན་རྒྱ་གར་བྱང་ཤར་ཁུལ་ནས་ད་ལྟ་ང་ཚོ་སློབ་གྲྭ་གཙོ་ཆེ་དེ་རྡོ་རྗེ་གླིང་དེ་ཀ་ལོན་སྦུག་སོ་ན་ད་ར་ཝང་ལ་ཨ་ནི་ཏི་ཇུ་སི་ཏི་ཇུ་དེ་བཅས་སློབ་གྲྭ་ལྔ་ཆགས་བསྡད་ཀྱི་ཡོད་རེད། ད་འདི་ནང་ད་ལྟ་སློབ་ཕྲུག་ཁྱོན་བསྡོམས་50་དང་ཆོས་དགེ་10་30་ཆ་ཤས་ལེན་ཡོད་རེད། གཙོ་བོ་ད་ལྟ་ང་ཚོ་རིགས་ལམ་འདུ་འཛོམས་ཀྱི་དམིགས་ཡུལ་དེ་དེ་སྔ་ཨ་ནི་རིགས་ལམ་འདུ་འཛོམས་ཚར་དང་པོ་གཉིས་པ་གསུམ་པ་བྱས་ཏེ་ཅོན་ཏ་ར་དང་ད་ག་ནང་བཞིན་སེ་ལ་ཀུའི། ད་ག་ནང་བཞིན་ལྷོ་ཕྱོགས་སྦེ་ལ་ཀུ་པེ་དུ་ཚོགས་ཡོད་རེད། འདི་ཚོགས་པའི་གནས་སྐབས་བར་དུ་ང་ཚོས་གསལ་པོ་ཞུ་བ་ནང་བཞིན་སློབ་གྲྭ་ཁག་ནང་ལ་ད་རིགས་ལམ་གྱི་སློབ་ཁྲིད་འདི་ཨ་ནི་སྲ་བརྟན་ཡོང་ཡ་དང་། སློབ་གྲྭ་ཕན་ཚུན་རིགས་ལམ་རྟགས་གསལ་བཏང་ཡ་གི་ཉམས་མྱོང་བརྗེ་རེས། དེ་ཙམ་མ་ཟད་པའི་ད་ལྟ་ག་ལ་བ་སློབ་ཚན་གཞན་པ་དེ་ཚོ་རིགས་ལམ་བརྒྱུད་ནས་ཁྲིད་ཐབས་ལ་ཨ་ནི་སྐུལ་མ་ཐེབས་ཡ་དུ་ཆགས་བསྡད་ཡོད་ཞུ་བ་ཡིན། ད་འདི་རེད་ཤག་ད་རིགས་ལམ་འདུ་འཛོམས་དེ་བརྒྱུད་ནས་ག་རེ་ཕན་ཐོགས་ཡོང་གི་འདུག་ཟེར་ན། སློབ་གྲྭའི་སློབ་ཕྲུག་དེ་ཚོས་ཀྱི་རིགས་ལམ་ལ་དོ་སྣང་ཡོང་ཡ། ད་ག་ནང་བཞིན་སློབ་གྲྭ་ཕན་ཚུན་གྱི་བར་གྱི་ད་ལྟ་ག་ལ་བ་རིགས་ལམ་གྱི་གནས་ཚད་དེ་ཚོ་སྤྱིར་བཏང་ང་ཚོ་འགྲན་བསྡུར་མ་རེད་དེ། ཡིན་ནའང་སློབ་གྲྭ་སུ་སུ་ཡག་ག་ཡོད་མེད་དེ་ཤེས་རྟོགས་ཐུབ་ཡ། ད་དེ་ཙམ་མ་ཟད་དེ་ང་ཚོས་ད་ཉི་མ་རྟག་པར་ཤེས་སློབ་གྲྭ་སོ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 ་ནས་དེང་རབས་ཤེས་ཡོན་ཐོག་ཚན་རིག་རེད། ཨང་རྩིས་རེད། དེ་འདྲའི་ཐོག་ལ་རིགས་ལམ་འདུག་རྟགས་གསལ་བཏང་གི་ཡོད་རེད། སློབ་གྲྭ་རེ་ནས་འདི་བཏང་དུས་སྐབས་ལ་ཨ་ནི་ད་དེང་རབས་ཤེས་ཡོན་དེ་ཚོ་ཡིན་ན་རིགས་ལམ་ཐོག་ནས་རྟགས་གསལ་བཏང་བ་ཡིན་ན་དངོས་གནས་ཕྲུ་གུ་དེ་ཚོ་གི་ཤེས་སླ་བོ་དང་གོ་བདེ་བོ་ཡོད་པ་ཅིག་ཅིག་དང་ཕྲུ་གུ་དེ་ཚོ་དོ་དབྱིངས་སྐྱིད་པོ་ཅིག་ཡོད་པ་དེ་གསལ་པོ་མཚོན་གྱི་འདུག་བསམ་དྲན་གྱི་འདུག་ད་ལན་རིགས་ལམ་ཆ་མཚོན་པ་ཡིན་ན་ང་ཚོ་ཁ་སང་གཟའ་ཉི་མའི་ཉིན་མོ་དེ་ང་ཚོ་རྡོ་རྗེ་གླིང་སྤྱིར་བཏང་ཚོགས་ས་དེ་ཚོ་སོ་ན་ད་སློབ་གྲྭར་ཚོགས་ཡོད་རེད་དེ། ཡིན་ན་ཡང་ང་ཚོ་རྡོ་རྗེ་གླིང་སློབ་གྲྭར་འགྲོ་ཕྱིན་ནས་སློབ་ཕྲུག་དེ་ཚོ་མཉམ་དུ་ཡང་རིགས་ལམ་རྟགས་གསལ་བཏང་དུས་སྐབས་ལ་ཏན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 ་རིགས་ལམ་འདུ་འཛོམས་ནང་བཅར་མཁན་གྱི་སློབ་ཕྲུག་ཙམ་མ་ཡིན་པ། འདི་གཅིག་སློབ་གྲྭ་རྡོར་གླིང་སློབ་གྲྭའི་སློབ་ཕྲུག་དང་ད་ནི་སོ་ན་ད་སློབ་གྲྭ་ཁྱོན་ཡོངས་ཀྱི་ཕྲུ་གུ་དེ་ཚོ་ཡིན་ན་རིགས་ལམ་ཟེར་ན་ད་དངོས་གནས་དོ་སྣང་བྱས་ཅིག་དང་འདི་ལ་དོ་དབྱིངས་ཞུགས་ཀྱི་ཡོད་པ་དེ་གསལ་པོ་ཞིག་མཚོན་ཐུབ་ཀྱི་འདུག་གསུངས་རེད། བོད་མིའི་སྒྲིག་འཛུགས་ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁང་དང་ཐའེ་ཝན་བོད་རིགས་ཚོགས་པ། ཐའེ་ཝན་བོད་རྒྱ་མཛའ་འབྲེལ་ཚོགས་པ། ཐའེ་ཝན་སློབ་གྲྭ་ཆེན་མོའི་སྤྱི་ཚོགས་ཚན་རིག་ཁང་བཅས་ཐུན་མོང་གི་གོ་སྒྲིག་འོག་གཟའ་སྤེན་པའི་ཉིན་ཐའེ་ཝན་སློབ་གྲྭ་ཆེན་མོའི་ནང་ཁུན་མིང་དང་བོད་པའི་རང་སྲེག་དོན་རྐྱེན་ནས་རྒྱ་ནག་མི་རིགས་གནད་དོན་ལ་ལྟ་བ་ཞེས་པའི་བརྗོད་གཞི་ཐོག་བགྲོ་གླེང་ཚོགས་འདུ་ཞིག་བསྐོང་ཚོགས་གནང་འདུག་ཚོགས་འདུའི་ཐོག་བོད་མི་མང་སྤྱི་འཐུས་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་སྤྱི་འཐུས་ཤར་གླིང་ཟླ་སྒྲོན་ལགས། ཐའེ་ཝན་དོན་གཅོད་ཟླ་བ་ཚེ་རིང་ལགས། དེ་བཞིན་ཐའེ་ཝན་ནང་གནས་སྡོད་བོད་མིའི་བདེ་རྩ་ཚོགས་པའི་དབུ་འཛིན་དགེ་བཤེས་བྱམས་པ་རྒྱལ་མཚན་ལགས་དང་། ཕྱི་དྲིལ་རྒྱ་ཡིག་སྡེ་ཚན་ནས་ཡེ་ཤེས་བསྟན་འཛིན་ལགས་བཅས་མཉམ་ཞུགས་གནང་བ་མ་ཟད། ཐའེ་ཝན་གྲོས་ཚོགས་འཐུས་མི་ལས་ཐོག་དང་ཟུར་པ་སློབ་གྲྭ་ཆེན་མོའི་དབུ་འཛིན་སློབ་དཔོན་སོགས་ཤེས་ཡོན་མི་སྣ་གང་འཚམ་ཞིག་ཀྱང་མཉམ་ཞུགས་ཀྱིས་གསུང་བཤད་གནང་ཡོད་འདུག་སྐབས་དེ་དུས་བོད་ཀྱི་རང་སྲེག་ངོ་རྒོལ་སྐོར་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་སྒྱུ་རྩལ་བ་མང་པོ་ཞིག་ཉེས་མེད་ཉེས་འཛུགས་ཀྱིས་ཁྲིམས་ཆད་བཏང་བཞིན་པའི་གནད་དོན་སྐོར། བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ལངས་ཕྱོགས་དབུ་མའི་ལམ་སྐོར་སོགས་གནད་དོན་གལ་ཆེ་ཁག་ཅིག་གི་ཐོག་ལ་བགྲོ་གླེང་གོ་བསྡུར་གནང་ཞིང་། བོད་རྒྱའི་དཀའ་རྙོག་སེལ་ཐབས་སུ་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་འདུག་མཚམས་འདི་ནས་ང་ཚོའི་གསར་འགྱུར་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།